རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ནང་ལོགས་ལ་ལྷན་རྒྱས་ཚོ་ལ་ངེད་ཀྱིས་དྲན་གསོ་བྱས་འགྲོ་ཅིག་གི་སྒང་ནས་ང་ཚོས་རྒྱུན་ལྟར་ཨིན་ཇི་དང་པོ་སྦྱང་བའི་སྐབས་སུ་དེ་ལ་ནོར་འཁྲུལ་ཆེན་པོ་ལྔ་ཤོར་གྱི་ཡོད་པ་འདྲ་བོ་ཅིག་ཡོད་རེད། དེ་ལྔ་དེ་ག་རེ་ཆགས་བསྡད་ཡོད་པ་ངས་ད་རེས་འདི་བཤད་རོགས་ཞུ། ད་ཨ་ནི་དེ་ནོར་འཁྲུལ་ཟེར་ན་ཡང་མི་འདུག་ད་ཅིག་དཀའ་ངལ་འཕྲད་དེ་མེད་པ་ག་འདྲ་བྱས་ནས་བཟོ་དགོས་ཡོད་རེད་ལབ་བྱས་རོ། དེ་ཡང་མཉམ་དུ་བཤད་ཀྱི་ཡིན། གལ་སྲིད་ལྷན་རྒྱས་ཚོ་གིས་དེ་གས་ཅིག་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོ་ཆེ་ནལ་ཐོག་ལ་ཐེངས་མ་དང་པོ་འདྲ་བོ་ཕེབས་ཆོག་འདྲ་བོ་ཆགས་ཀྱི་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡག་གི་བརྙན་ཐུང་གཅིག་བཏང་གི་ཡོད་རེད། ད་དེང་སང་གཅིག་མ་གཏོགས་བཏང་ཐུབ་ཀྱི་ཡོད་མ་རེད། གལ་སྲིད་ལྷན་རྒྱས་ཚོ་ཨ་ནི་གཅིག་ཨིན་ཇི་སྦྱང་འདོད་ཡོད་པ་བོད་སྐད་ཤེས་མཁན་ཡིན་པ་ཞིག་ཡིན་པ་ཡིན་ན་ཡིན་གཅིག་ང་ཚོ་ཆེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་། ལགས་སོ། ད་འགོ་འཛུགས་ཀྱི་ཡིན། ལྷན་རྒྱས། དང་པོ་ང་ཚོ་ཐུགས་སྣང་གནང་དགོས་ཡ་དེ་ག་པར་ཆགས་ཀྱི་འདུག་ཞུས་པ་ཡིན་ན། ཨིན་ཇི་ང་ཚོ་ཡི་གེ་ཀློག་པའི་སྐབས་སུ་དེ་ལ་ཆ་ཚང་ཅིག་ཨ་ནི་སོ་སོའི་གི་ད་སྐད་ནང་ལོགས་ལ་བསྒྱུར་ཡ་འདྲ་བོ་ཅིག་ཡོད་རེད་བ། ཨ་ནི་མཚམས་མཚམས་དེ་གི་གོ་བ་ཏག་ཏག་ཅིག་སྤྲད་མ་ཐུབ་ཡ་འདྲ་བོ། དཔེར་ན་ཆ་བཞག་པ་རེད་ཅིག་ན། I am going home ལབ་དུས་ཙམ་པ་ལ་ཨིན་ཇི་ནང་ལ་ང་ནང་ལ་འགྲོ་ཡ་ཡིན་ལབ་དེ་ཆགས་ཀྱི་ཡོད་རེད་བ། ཡིན་པ་ཡིན་ན་བོད་སྐད་ནང་ལབ་དུས་ང་ནང་ལ་ལབ་ནས་སླེབས་ཀྱི་འདུག་ཡིན་ནའི་ཨིན་ཇི་ནང་ལ་to ལབ་དེ་ཡོད་མ་རེད། I am going to home ལབ་ནས་མེད་པ་བྱས། I am going home དེ་འདྲའི་ཚིག་གཅིག་གཅིག་གཅིག་བྱས་ནས་ཁྱོན་ནས་ཁོ་རང་འདི་མ་བྱེད་རོགས་བྱེད་ལབ་ཡིན་རོ། སོ་སོ་གི་སྐད་ནང་ལ་མ་ཕབ་རོགས་བྱེད་ལབ་ཡིན། གཅིག་པ་གཅིག་རྐྱང་ཨིན་ཇི་ནང་ལས་སླ་བོ་ཅིག་ལབ་པ་རེད་ཅིག་ན། དེ་ཤོག་ལབ་དེ་ག་རེ་རེད། ང་ཚོ་གི་come here ལབ་རོ། བོད་སྐད་ནང་ལྟ་བ་ཡིན་ན། ཕྱོགས་དེ་སྔོན་ལ་སྟོན་ཡ་འགྲོ། དེ་ལ་ཤོག་དེ་ཤོག་ལབ་རྒྱུ་འགྲོ་བྱས། ཨིན་ཇི་ནང་ལབ་དུས་ཡང་བྱ་ཚིག་དེ་སྔོན་ལ་ལབ་རྒྱུ་འགྲོ། Come here ལབ་འདུག་ཨ་ར། བྱས་ཙང་དེ་འདྲའི་ལས་སླ་བོ་སླ་བོ་བྱས་ནས་སོ་སོ་གི་དང་པོ་སྔོན་ལ་གོ་བརྡ་ཅིག་ལེན་ཐུབ་ཡ་འགྲོ་ཅིག་ཡོད་རེད་བ། དེ་གས་ཨིན་ཇི་ནང་ལ་ཅིག་ངས་ཁ་སང་རང་ཅིག་ང་ཚོ་ཉི་མ་རྟག་པར་བེད་སྤྱོད་ཡོད་རྒྱུ་གི་ཨིན་ཇི་བརྗོད་པ་100་དེ་འདྲའི་བརྙན་ཐུང་ཞིག་བཏང་ཡོད། འདི་ལྷན་རྒྱས་ཚོ་གི་འདུག་རང་ཡིན་རྒྱུ་ཅིག་སྦྱང་བ་འགྲོ་ཅིག་ཡིན་པ་ཡིན་ན་ལས་ཅིག་ཡོད་རེད་བ། ཅིག་ཐུགས་ཕན་གསོས་ཀྱི་རེད་འགྲོ་ཅིག་བསམ་གྱི་འདུག་ག་དུས་ཡིན་པ་ཡིན་ན་ཡང་ཚང་མ་སོ་སོ་གི་ཅིག་དོན་དག་མགོ་ཚོས་ཡ་ཆེད་དུ་ལ་ཚིག་ཚིག་བྱས་ནས་ག་དུས་ཡིན་པ་ཡིན་ན་ཡང་ཅིག་མ་བསྒྱུར་རོགས་གནང་ལབ་ནས་ཞུ་ཡ་ཡིན། ཨོ་ཝར་ཨོལ་གྱི་དོན་དག་ག་རེ་རེད་འདུག་དེ་of course ཅིག་ཧ་གོ་ཡ་འགྲོ་ཅིག་ད་འདི་སོ་སོ་གི་སྐད་ནང་ལ་ཧ་གོ་གི་ཡོད་པ་ཡིན་ན་དེ་ཡག་ག་ཡོད་པ་ཕན་པ་ཡོད་ན་དེ་འདྲའི་འགྲོ་ཅིག་ཡིན་པ་ཡིན་ན་ཅིག་ཅིག་བསྒྱུར་དེ་ན་ནི་ད་ད་གིན་come here དེ་ཨ་ནི་དེ་ཤོག་ལབ་དེ་ལ་ཤོག་དེ་ལབ་རྒྱུ་འགྲོ་ཅིག་ཆགས་ན་ཨ་ནི་ཁྱད་མཚར་ཆགས་འགྲོ་འདུག་ཨ་ར། དེ་ང་ཚོས་ཀྱི་ཐུགས་སྣང་གནང་དགོས་དང་པོ་དེ་བྱས། ང་ཚོས་ཀྱི་ཐུགས་སྣང་གནང་དགོས་གཉིས་པ་དེ་ག་རེ་རེད་ཞུས་པ་ཡིན་ན། ག་དུས་ཡིན་པ་ཡིན་ནའི་ང་ཚོས་ཨིན་ཇི་སྐད་འདྲ་བོ་ཅིག་དང་སྐད་རིགས་གཞན་པ་འདྲ་བོ་ཅིག་རྒྱག་དགོས་ཡོད་པ་ཡིན་ན་འཚེར་སྣང་འདྲ་བོ་ཆགས་ཡ་ཅིག་ཡོད་རེད་བ། ད་གང་ཡིན་ཞུས་པ་ཡིན་ན་སོ་སོ་གི་སྐད་དང་པོ་དེ་ག་རེ་ཆགས་བསྡད་ཡོད་ན་སོ་སོ་གི་ཕ་སྐད་མ་སྐད་དེ་ཆགས་བསྡད་ཡོད་རེད་བ། དེ་བཞག་ནས་གཞན་པ་ཅིག་ད་ད་ལྟ་ང་ཚོ་རྒྱ་གར་ནང་བསྡད་དུས་ཧིན་དི་སྐད་འདྲ་བོ་ཅིག་ཡིན་པ་ཡིན་ན་ད་འདོད་རྒྱབ་བཞག་ཡ་ཅིག་ཡོད་རེད་བ། ཁ་ཅིག་ན་ན་ཆུང་དུས་ནས་འདི་གོ་གོ་གོ་དེ་འདྲའི་གི་ཁོར་ཡུག་ཅིག་ནང་བསྡད་ཡོད་རེད་བ། ཡིན་པ་ཡིན་ན་ཡང་ཨིན་ཇི་སྐད་ད་དམིགས་བསལ་གྱི་རྒྱ་བལ་གྱི་གནས་སྟངས་འདྲ་བོ་ཅིག་ལ་སླེབས་དུས་ཙམ་པ་ལ་ཏིས་ཅིག་སོ་སོ་སོ་ཧེ་ཟི་ཊེཊ་བྱས་འགྲོ། སོ་སོ་སོ་དོགས་པ་ཟ་འགྲོ། ད་ངས་རྒྱབ་ཐུབ་ཀྱི་ཡོད་ན་ལབ་འགྲོ་ཅིག་ཡོད་རེད་བ། དེ་གའི་གི་གདེང་ཚོད་མ་འདང་ཡ་བྱས་འགྲོ་ཅིག་ཡོད་རེད་བ། དེ་སོ་སོ་ཨིན་ཇི་ཅིག་དམིགས་བསལ་གྱི་སྐད་སི་པི་ཀིང་གི་ཐོག་ལ་སྐད་རྒྱབ་ཡ་གི་ཐོག་ལ་ངས་གི་ཅིག་གོམ་པ་ཡར་སྤོས་མ་བཅུག་མཁན་འགྲོ་མ་འཐེན་མཁན་དེ་སོ་སོ་སོ་གི་ཅིག་ཞེད་སྣང་དེ་རེད་འགྲོ་ཅིག་བསམ་གྱི་འདུག་བྱས་ཙང་ག་དུས་ཡིན་པ་ཡིན་ན་ཡང་ཅིག་སོ་སོ་སྦྱང་བའི་སྐབས་སུ་དེ་ལ་རོ། ད་ལྟ་ང་ཚོ་ཚང་མ་སུ་ང་རང་ཡིན་པ་ཡིན་ནའི་རེད། ངའི་དགེ་རྒན་འགྲོ་ད་ད་དེ་གི་སུ་ཡིན་པ་ཡིན་ནའི་ཡང་ཨིན་ཇི་ཁོ་རང་གི་མི་འགྲོ་ཅིག་ཡིན་པ་ཡིན་ནའི་རེད། ཅིག་ནོར་འཁྲུལ་ཆུང་ཙག་ཆུང་ཙག་མ་ཐེབས་ཡོད་རོ་ཞིག་ད་ངས་ཡོད་རེད་བསམ་གི་མི་འདུག་ར། ཨིན་ཇི་ཤེས་ཚད་ལ་དཔག་པའི་ཅིག་ནོར་འཁྲུལ་འོ་དེ་འདྲའི་རོ་ཤོར་ཡ་རོ་ཅིག་ཡོད་ར། ཡིན་པ་ཡིན་སོ་སོ་གི་སེམས་པ་ནང་ག་དུས་ནས་བཞག་དགོས་ཡོད་པ་དེ་ཅིག་ངོ་ཚ་སྣང་མེད་པའི་སྒང་ནས་ཅིག་ག་ལབ་དགོས་རེད། བཤད་པ་འགྲོ་ཞིག་དང་རྒྱབ་པ་འགྲོ་ཅིག་ཡིན་པ་ཡིན་ན། ཨ་ནི་འདི་གི་བད་ཁོ་ར་ཕན་གྱི་རེད་བསམ་གྱི་འདུག་སོ་སོ་གི་ཅིག་འདི་ང་ཚོ་གི་ངའི་སྤུ་གུ་ཚོ་ལ་དེ་དེ་ཨིན་ཇི་གི་རྒྱབ་ཤོག་དེ་མ་ང་ཚོ་གི་མ་སལ་ཅིག་ཡོད་རེད་བ། དེ་ཚོ་ཡང་ཨིན་ཇི་གི་ཚིག་དང་བརྗོད་པ་དང་དེ་གའི་ཡུས་ཊུ་ཆགས་འགྲོ་གི་རེད་ལབ་ཅིག་ཡོད་རེད་བ། ག་དུས་ཡིན་པ་ཡིན་ན་ཡང་ཅིག་རང་བཤད་བསྡད་ན་དེ་གའི་ཚང་མ་འདི་དང་དཔའ་བའི་བདེ་བོ་ཆགས་འགྲོ་གི་རེད་ལབ་ཅིག་ཡོད་རེད་བ། ཨིན་ཇི་ཚིག་ཤེས་ཀྱི་ཡོད་པ་བྱས་བེད་སྤྱོད་བྱས་མེད་ན་ག་རེ་བྱེད་ཀྱི་ལབ་འགྲོ་ཅིག་ཡོད་རེད་བ། ཨ་ནི་ཚིག་ཆེན་པོ་ཆེན་པོ་སླེབས་དུས་ཁ་ནས་མ་ཐོན་ཡོད་རོ་ཞིག་ཆགས་འགྲོ་འདུག་ཨ་ར། ད་འདི་ཚིག་གཅིག་གཅིག་འགྲོ་བྱས་ཡིན་པ་ཡིན་ན་ཡང་ལྷན་རྒྱས་ཚོ་གི་ག་དུས་ཡིན་པ་ཡིན་ན་ཡང་ཨིན་ཇི་སྐད་རྒྱག་ཡ་ལ་ཅིག་བད་ཁོ་ར་བཅད་མ་ཤེས་མཁན་བད་ABCD་སྦྱང་མཁན་ཅིག་ཡིན་པ་ཡིན་ན་ད་ཨིན་ཇི་སྐད་རྒྱབ་ཤོག་ཤེས་ཡོད་མ་རེད་ལབ་ན་ད་ཆོ་མེད་རྒྱུ་རོ་ཞིག་འདུག་ཨ་ར། ཡིན་པ་ཡིན་ན་ཡང་ད་སོ་སོ་གི་གནས་ཚད་ང་ཚོའི་གི་ད་A2་B1་B2་དམིགས་བསལ་B2་ད་དེ་བ་བར་འགྲོ་སླེབས་ཚར་བ་འགྲོ་ཅིག་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ཨིན་ཇི་སྐད་ཁ་ནས་རྒྱབ། སོ་སོ་གི་ཕར་ཕྱོགས་སྦྱོང་བརྡར་བྱེད་ས་སྐད་རྒྱབ་ས་འགྲོ་ཅིག་ཕར་ཕྱོགས་ལ་ཨིན་ཇི་ཡག་པོ་ཤེས་མཁན་འགྲོ་ཅིག་ཡོད་པ་ཡིན་ན་དེ་ཡག་ཤོས་རེད་བ། མེད་པ་ཡིན་ན་ཡང་ང་ཚོ་གི་དེང་སང་ད་ ཨི་མི་ཊེ་ཤན་ཕར་ཕྱོགས་དེ་གིས་ག་འདྲ་ལབ་ཀྱི་འདུག་དེ་ལ་དཔག་པའི་གདངས་དང་ཡོད་དཔག་པའི་ཚིག་བེད་སྤྱོད་བྱེད་རྒྱུ་དཔག་པའི་སོ་སོ་སོ་ཤེས་འོ་ལ་ལྟ་ནས་སྦྱང་ཡ་ཡོད་རེད་ལབ་ཀྱི་འདུག་ཨ་ར། དེ་ཐབས་ལམ་ལས་སླ་པོ་ཅིག་འདུག་ཨ། གཅིག་བྱས། ཡང་ན་ད་ག་ལབ་དགོས་རེད། ནོར་འཁྲུལ་ཤོར་གྱི་ཡོད་པ་ཡིན་ན་ཡང་ཅིག་རྒྱབ་ཀྱི་རྒྱབ་ཀྱི་སོ་སོ་གི་དགེ་རྒན་མཉམ་དུ་རྒྱབ་པ་རེད་ཅེ་ན་དགེ་རྒན་གྱིས་འདི་ལ་འདི་འདི་འདྲ་ཅིག་སླེབས་ཀྱི་རེད། དེ་འདྲ་ཅིག་སླེབས་ཀྱི་མ་རེད་ལབ་ཀྱི་ཡོད་ན་འདི་ལ་ཐུགས་སྣང་བྱེད་ཀྱི་བྱེད་ཀྱི་བྱེད་པ་རེད་ཅེ་ན་ངས་ཐུགས་ཕན་གསོས་ཀྱི་རེད་རོ་ཞེས་བསམ་གྱི་འདུག་ལགས་སོ། ང་ཚོ་ཐུགས་སྣང་གནང་ཡ་གསུམ་པ་དེ་ག་རེ་ལབ་པ་རོ་ཕྱིན་པ་ཡིན་ན་ད་ཨིན་ཇི་ལབ་པ་ད་ཅིག་བརྡ་སྤྲོད་ཤེས་དགོས་ཡོད་རྒྱུ་རོ་ཅི་ཡོད་རོ། ད་ངེད་ཀྱིས་ང་ཚོའི་ཅེ་ནལ་ཐོག་ལ་བརྡ་སྤྲོད་ཀྱི་སློབ་ཚན་དཔེ་མང་པོ་ཡོད་རེད་ད་རོ། གལ་སྲིད་ལྷན་རྒྱས་ཚོ་གིས་བརྡ་སྤྲོད་རང་ཅིག་དམིགས་སུ་བཀར་ནས་དེ་འདྲ་དེ་འདྲ་བརྗོད་གཞི་གང་སྦྱང་གི་ཡིན་བསམ་པ་རེ་ཅིག་ད་ཡོད་རེད། ཡིན་པ་ཡིན་ནའི་ཨིན་ཇི་སྐད་རྒྱབ་པའི་སྐབས་སུ་དེ་ལ་བརྡ་སྤྲོད་གལ་ཆེ་ཤོས་རེད་པས་ལབ་ན་དམིགས་བསལ་གལ་མ་རེད། ད་དཔེར་ན་ཆ་བཞག་པ་རེ་ཅིག་ན་སློབ་ཕྲུག་གཅིག་གིས་བརྡ་སྤྲོད་རང་ལ་ཅིག་ཤུགས་རྒྱབ། Preposition, tense, verb དེ་གའི་ཚང་མ་སྦྱང་གི་ཡོད་པ་བྱས། སྤུ་གུ་གཅིག་ག་རེ་ནམ་རྒྱུན་གྱི་འཚོ་བ་ལ་མི་དེ་ཚོ་གིས་སྐད་ཆ་ག་རེ་བཤད་ཀྱི་འདུག་ག་འདྲའི་འདྲ་བོ་ཅིག་བཤད་ཀྱི་འདུག་སི་ཅུ་ཨེ་ཤན་གནས་སྟངས་འདི་ལ་སྐད་ཆ་ག་འདྲ་བཤད་དགོས་འདུག་ལྟ་ཡ་འདྲ་བོ་ཅིག་རོ། དེ་འདྲའི་དོ་སྣང་ཡག་ག་འདྲ་བོ་ཅིག་བྱེད་མཁན་འདྲ་བོ་ཅིག་ཡོད་པ་ཡིན་ན་ཁོ་དེ་བརྡ་སྤྲོད་སྦྱང་བསྡད་མཁན་དེ་ཁ་ནས་ཅིག་བཤད་ཀྱི་མེད་པ་རེ་ཅིག་ན་ཁོ་གཉིས་ཉི་མ་གཅིག་ཅིག་ཕར་ཕྱོགས་ཨིན་ཇི་མི་ཅིག་མཉམ་དུ་སྐད་ཆ་བཤད་དགོས་ཡོད་རྒྱུ་འདྲ་བོ་ཅིག་ཆགས་པ་འདྲ་བོ་ཅིག་ཡིན་པ་ཡིན་ན་ནམ་རྒྱུན་ནས་དོ་སྣང་བྱས་ནས་རྒྱག་བསྡད་མཁན་ཅིག་ཡོད་རེད་བ། ཁྱོད་ཀྱིས་ཨིན་ཇི་བརྡ་སྤྲོད་འགྲོ་སྟངས་ཏག་ཏག་བསྡད་ན་ཡི་འདྲ་མ་བསྡད་ན་ཡི་འདྲ་བསྡད་སྟངས་ཁ་ནས་རྒྱབ་སྟངས་རོ་སྐད་ཆ་བཤད་སྟངས་གོ་བ་སྤྲད་སྟངས་ཚང་མ་ཁོའི་ག་ཅིག་དེ་ཡག་ག་ཡོད་རྒྱུ་འདྲ་བོ་ཅིག་ཆགས་བསྡད་ཀྱི་རེད། དེ་ག་རེ་བྱས་ནས་ཞུས་པ་རེད་ལབ་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་རི་ཡལ་ཨིང་ལིཤ་ཅིག་ཡོད་རེད་བ། དེ་རྦད་ཁོ་ར་བརྡ་སྤྲོད་སི་པེ་སི་ཕིག་རང་འདྲ་བོ་ཅིག་གལ་མ་རེད། སོ་སོ་གི་གོ་བ་སྤྲད་ཐུབ་པའི་ར་སྐད་ཆ་ག་རེ་ལབ་མཁན་ཕྲུ་གུ་དེ་ཕར་ཕྱོགས་དེ་གོ་ཐུབ་ཡ་འདྲ་བོ་ཅིག་ཡོད་རེད་བ། དེ་ཡིན་ཙང་སོ་སོ་གི་གྷི་རེ་མར་རང་ལ་དམིགས་སུ་བཀར་ནས་ཆུ་ཚོད་ཆུ་ཚོད་བཏང་ནས་ཅིག་དང་པོ་བི་གི་ནར་ལས་དང་པོ་བ་ལབ་དགོས་རེད་བ། དེ་འདྲ་རང་མ་བྱེད་པར་འདྲ་བོ་ཅིག་ར་ནམ་རྒྱུན་ནས་སྐད་ཆ་ག་འདྲ་འདྲ་བོ་ཅིག་འདུག་སོ་སོ་གི་གཡས་གཡོན་བརྙན་ཐུང་ལྟ་གི་ཡོད་པ་ཡིན་ནའི་རེད། ག་མུ་བི་འདྲ་བོ་ལྟད་མོ་ག་རེ་ལྟ་གི་ཡོད་པ་དེ་འདྲ་ནང་སྐད་ཆ་ག་རེ་རེད་འདུག་འདི་ལ་དོ་སྣང་བྱེད་དགོས་ཡོད་འདྲ་བོ་ཅིག་ངས་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་ལབ་ནས་ཞུ་ཡ་ཡིན། ད་ང་ཚོ་གི་ཐུགས་སྣང་གནང་དགོས་པའི་བཞི་པ་དེ་ག་རེ་ལབ་ན་ཨིན་ཇི་སྐད་མང་པོ་མ་ཉན་པ་དེ། བོད་པ་ཕྲུ་གུ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོས་ག་འདྲ་ཡོད་རེད། བྲིས་ཡ་དཔེ་ཡག་པོ་རོ། ཀློག་ཡ་དཔེ་ཡག་པོ་ཡོད་རྒྱུ་འདྲ་བོ་ཞིག་བྱས། ཡིན་པ་ཡིན་ན་ཡང་ཉན་གྱི་རྩལ་ཅིག་ཡོད་རོ། འདི་ཞེ་དྲག་མེད་པ་འདྲ་བོ་ཅིག་ཡོད། ཨེ་འདྲ་འདྲ་བོ་ཅིག་ཆགས་རྒྱུ་འདྲ་བོ་ཅིག་ཡོད་རེད་ད་རོ། གལ་སྲིད་ང་ཚོས་ཀྱི་གང་མང་མང་ཅིག་ཉན་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཨིན་ཇི་གི་སྒྲ་ཅིག་ཡོད་རོ། སའུན་ཅིག་དང་པྲོ་ནན་སི་ཨེ་ཤན་འདི་གས་ག་འདྲ་འདྲ་བོ་ཅིག་ཡིན་པ་སོ་སོ་གི་གོ་བསྡད་དུས་ཙམ་པ་ཉི་མ་གཅིག་ལ་སྐར་མ་10མ་ཞིག་ཉན་གྱི་མེད་པ་ཡིན་ན་ཡང་གོ་བསྡད་དུས་ཙམ་པ་ལ་ག་རེ་རེད། སྐད་ཆ་བཤད་པའི་སྐབས་སུ་ལ་ཨ་ལས་ཨིན་ཇི་གི་ཅིག་གདངས་དེ་དེ་འདྲའི་འདྲ་བོ་ཅིག་སྒང་ལ་ར་བ་དྲི་བ་དྲི་བ་འདྲ་བོ་ཅིག་ཡིན་པ་ཡིན་ན་མཐའ་མ་དེ་ལ་ག་འདྲ་བྱས་ནས་ཅིག་མནར་དགོས་རེད་ལབ་འདྲ་བོ་ཞིག་དང་སི་ཊེ་ཊི་མེན་ཊི་འདྲ་བོ་ཞིག་འབྲི་དགོས་ཡིན་པ་ཡིན་ན་ག་འདྲ་བྱེད་དགོས་རེད་ལབ་ཅིག་ཡོད་རེད་བ། དེ་གའི་ཚང་མ་ཧ་གོ་ཡ་ལ་ང་ཚོ་གི་ཀློག་དེབ་ཀློག་ཀློག་ད་ཀློག་དེབ་ཟེར་བ་རེད་ཅིག་ཡིན་པ་ཡིན་ན་ག་རེ་ཡིན་དེབ་ཀློག་ཀློག་ཀློག་གཅིག་པོ་ཅིག་དང་བྲིས་བྲིས་བྲིས་གཅིག་པོ་ཅིག་ཡིན་པ་ཡིན་ན་དེ་གཉིས་གཅིག་པོ་གཅིག་གི་ཕན་ལས་ཡང་ལྷན་རྒྱས་ཚོ་གི་གལ་སྲིད་ཉི་མ་གཅིག་གཅིག་ལ་སྐར་མ་10སྐར་མ་10ཡན་ཉན་གྱི་གོམས་གཤིས་ཅིག་བཟོས་པ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ག་རེ་ཉན་གྱི་ཡོད་པ་ཡིན་ནའི་པོཌ་ཀ་སི་ཊི་མུ་བི་སི་ཊི་བི་སི་རི་སི་ག་རེ་ལྟ་གི་ཡོད་པ་ཡིན་ཨིན་ཇི་རང་ཡིན་རྒྱུ་འདྲ་བོ་ཅིག་ཡིན་པ་ཡིན་ན་ངས་དངོས་གནས་ཐུགས་ཕན་གསོས་ཀྱི་རེད་འདྲ་བོ་ཅིག་བསམ་གྱི་འདུག་ད་ང་ཚོ་གི་ཐུགས་སྣང་གནང་དགོས་མཐའ་མ་དེ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ང་ཚོས་ཀྱི་སྦྱོང་བརྡར་ཁྱོན་ནས་མ་བྱས་པའི་སྒང་ནས་སྦྱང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 ་བྱས་ཡོད་རེད་བ། དེ་ང་ཚོས་ཀྱི་ཐུགས་སྣང་གནང་དགོས་ལྔ་པ་མཐའ་མ་དེ་ཆགས་བསྡད་ཡོད། ད་དེ་ག་འདྲ་འདྲ་བོ་ཅིག་རེད་ཞུས་པ་ཡིན་ན། སྐད་རྒྱབ་སྟངས་སྐོར་ལ་དེབ་ནང་སྦྱང་གི་ཡོད་པ་ཡིན་ན་ལས་ཆེ་རོ། གལ་སྲིད་ལྷན་རྒྱས་ཚོ་ཡི་ཆུ་རྐྱལ་སྟངས་འདྲ་བོ་ཅིག་དེབ་ཀློག་དེབ་ཀློག་དེབ་ཀློག་ཡིན་པ་ཡིན་ནའི་དངོས་གནས་ཁོ་རང་ཆུ་ནང་འཛུལ་ནས་ཅིག་སྐད་དངོས་གནས་ཅིག་རྒྱག་འགོ་མ་བཙུགས་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱེད་ཕན་ཐོགས་ཡོད་མ་རེད་རོ། གཅིག་པ་ཅིག་ཡང་ཨིན་ཇི་གི་བརྡ་སྤྲོད་ཚིག་ག་རེ་འགྲོ་སྟངས་ག་རེ་ཡིན་པ་ཡིན་ནའི་ཚང་མ་ཆ་ཚང་བ་ཅིག་ལྷན་རྒྱས་ཚོས་རྟག་པར་སྦྱང་གི་ཡོད་པ་བྱས་ཤེས་ཚར་བ་ཡིན་པ་ཡིན་བྱས་ཡིན་པ་ཡིན་ན་ཡང་ཁོ་བེད་སྤྱོད་ཅིག་ཁ་ནས་མར་བརྒྱབ་ནས་བེད་སྤྱོད་མེད་རྒྱུ་འདྲ་བོ་ཅིག་ཡིན་པ་ཡིན་ན། འདི་གི་ཕན་ནུས་འདི་ཅིག་སོ་སོ་གིས་ག་ཚོད་ཤེས་ཀྱི་ཡོད་པ་དེ་སོ་སོ་སོ་ཧ་གོ་གི་མ་རེད་ར། བྱས་ཙང་སོ་སོ་གི་ནོར་འཁྲུལ་ག་པར་ཤོར་གྱི་ཡོད་པ་ག་རེ་འགྲིག་གི་ཡོད་པ་དེ་འདྲའི་འདྲ་བོ་ཅིག་དཔྱད་པ་བྱེད་དགོས་ན་ཡིན་གཅིག་མིན་གཅིག་པྲེག་ཊིས་བྱེད་དགོས་ཡ་དཔེ་གལ་ཆེན་པོ་ཡོད་རེད་འདྲ་བོ་ཞིག་བསམ་གྱི་འདུག་ལྷན་རྒྱས་ཚོ་གིས་ལས་སླ་པོ་བརྗོད་པ་ལས་སླ་པོ་ལས་སླ་པོ་སྒང་ནས་འགོ་བཙུགས་ན་འགྲིག་གི་རེད། I am making tea. ང་ཇ་བཟོ་བཞིན་པ་ཡིན། I am cleaning my room. ང་ང་རང་གི་ཉལ་ཁང་གཙང་མ་བཟོ་བཞིན་པ་ཡིན། I am watching Kizom's video. ར། ང་ཀི་ཛོམ་ག་ཅིག་བི་ཌི་ཡོ་ལྟ་བསྡད་ཡོད་འགྲོ། དེ་འདྲའི་ལས་སླ་པོ་ལས་སླ་པོ་བྱས་ནས་སྦྱར་བ་འདྲ་བོ་ཅིག་ཡིན་པ་ཡིན་ན་ངས་དངོས་གནས་ཕན་ཐོགས་རེད་འདྲ་བོ་ཅིག་བསམ་གྱི་འདུག་དེ་གའི་ལྔ་པོ་དེ་ང་ཚོས་ཀྱི་དོ་སྣང་གནང་དགོས་ལྔ་དེ་ཆགས་བསྡད་ཡོད། ཨིན་ཇི་སྐད་ཅིག་རྒྱབ་སྟངས་དམིགས་བསལ་ཨིན་ཇི་སྦྱང་བའི་སྐབས་སུ་དེ་ལ་ང་ཚོས་ཀྱི་ཐུགས་སྣང་གནང་དགོས་ལྔ་ལས་དེ་ག་རེ་རེད་ལས་བྱེད་རོགས་དེ་འདྲ་འདྲ་བོ་ཅིག་ཡིན། ལགས་སོ་ལྷན་རྒྱས། ཨ་ནི་ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ད་རིང་གི་བརྙན་ཐུང་ལྷན་རྒྱས་ཚོ་ལ་ཕན་ཐོགས་པོ་ཐུགས་སྤྲོ་སྤྲོ་བྱུང་ཡོད་ངེས་རེ་བ་བྱེད་ཀྱི་ཡོད། མ་ཕེབས་མཁན་ལ་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་ཡིན་གཅིག་སབ་སི་ཀ་རའིབ་གནང་ནས་ཕེབས་རོགས་གནང་། ཨིན་སི་ཊ་གྷ་རམ་ཐོག་ལ་ཕོ་ལོ་གནང་གི་མེད་པ་ཡིན་ན་དེ་གའི་ངེད་ཀྱི་ཁ་བྱང་རེད། ཕ་གི་ལ་ཡིན་གཅིག་མིན་གཅིག་ཕོ་ལོ་གནང་རོགས་གནང་། རྗེས་མ་ཡི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡག་གི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།